རྒྱ་གར་དབུས་གཞུང་ནས་ཕྱི་ཟླ་9པའི་ནང་སློབ་གྲྭ་ཁག་དང་ཤེས་ཡོན་གྱི་ལྟེ་གནས་རྣམས་རིམ་བཞིན་སྒོ་ཕྱེ་འཆར་ཡོད་པ་ལྟར། བཞུགས་སྒར་རྡ་སར་རྟེན་གཞི་བྱས་པའི་བོད་ཕྲུག་ཁྱིམ་སྡེ་དང་དེའི་ཁྱབ་ཁོངས་སུ་གཏོགས་པའི་སློབ་གྲྭ་ཁག་རིམ་བཞིན་སྒོ་ཕྱེ་འཆར་ཡོད་པའི་སྐོར། བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་ཤེས་ཡོན་འགན་འཛིན་རྒན་བསོད་ནམས་སྲིད་བྱུས་ལགས་ཀྱིས་འགྲེལ་བརྗོད་གནང་བའི་ནང་། ད་ག་ནང་བཞིན་ཤེས་རིག་ལྷན་ཁང་གི་དང་ཨ་ནི་ང་ཚོ་སློབ་གྲྭ་གཞན་པ་མཉམ་དུ་ཡང་གྲོས་བསྡུར་འདུག་བྱུང་ཡོད་རེད། དེ་ཚོའི་ཐག་གཅོད་ནང་ལ་ཡང་ང་ཚོ་གལ་ཏེ་ཚུགས་པ་ཡིན་ན། ང་ནི་སྔ་དྲོའི་ཨ་ནི་འཛིན་གྲྭ་12དང་10པ་འདུག་ཚུགས། ཨ་ནི་འདི་ནས་རིམ་པས་བྱས་བྱས་11་9པ་འདུག་ཚུགས་ཡ་ཞིག་རེད་མ་གཏོགས་འཛིན་གྲྭ་ཚུགས་ཡ་མེད་པའི་ཐག་གཅོད་དེ་ནི་ག་གེ་བྱུང་ཡོད་མ་རེད། དེ་བཞིན་ཁོང་གིས་གལ་ཏེ་སློབ་གྲྭ་དངོས་སུ་འགོ་ཚུགས་པ་ཡིན་ན། སློབ་གྲྭའི་ངོས་ནས་ཏོག་དབྱིབས་ནད་དུག་སྔོན་འགོག་གི་ཆེད་གྲ་སྒྲིག་གང་ཡོད་མེད་ཀྱི་སྐོར་ལ། ག་རེ་ཟེར་ཟུར་འཇོག་བྱེད་སའི་གི་ཉལ་ཁང་རེད། ཁྱིམ་ཁང་རེད། ད་ག་ནང་བཞིན་གྱི་སྨན་པའི་ཐོག་ནས་བརྟག་དཔྱད་བྱེད་དགོས་ཡ་གི་མཐུན་རྐྱེན་རེད། དེ་ག་ཚང་མ་ད་ལྟ་ང་ཚོ་གྲ་སྒྲིག་བྱེད་བཞིན་པ་ཡིན། ད་ག་ནང་བཞིན་འཛིན་གྲྭ་ཚུགས་པའི་དབང་དུ་ཕྱིན་པ་ཡིན་ན་ཡང་དུས་རྒྱུན་ནང་བཞིན་འཛིན་གྲྭ་ཚུགས་ཡ་དེ་ཡོད་མ་རེད། ག་ཟེར་ན་འཛིན་ཁང་ནང་ལ་ཡང་བར་ཁྱད་དེ་ག་བཞག་དགོས་རེད། འདི་ལོ་སྤྱི་ཟླ་3པ་ནས་སློབ་གྲྭ་ཁག་དངོས་སུ་སྒོ་བརྒྱབ་པ་ཡིན་ན་ཡང་། སྔོན་འགྲོའི་སློབ་ཕྲུག་རྣམས་ཕུད། དེ་བཞིན་གྱི་འཛིན་རིམ་དང་པོ་ནས་12ཀྱི་བར་སློབ་ཚན་རྣམས་དྲ་ཐོག་ནས་ཁྲིད་བཞིན་ཡོད་པ་དང་། བོད་ཕྲུག་ཁྱིམ་སྡེའི་ཁྱབ་ཁོངས་སུ་གཏོགས་པའི་སློབ་གྲྭ་ཁག་གི་ནང་བོད་ནས་ཕེབས་པའི་སློབ་ཕྲུག་མི་ཉུང་བ་ཞིག་ད་ལྟའི་ཆར་སློབ་གྲྭའི་ནང་གནས་བཞིན་ཡོད་པ་རེད་འདུག་འཛིན་རིམ་8པའི་ནང་སློབ་སྦྱོང་གནང་བཞིན་པའི་སློབ་མ་ཟླ་བ་སྒྲོལ་མ་ལགས་ནི་སྤྱི་ལོ་2010ལོར་བོད་ནས་ཕེབས་པ་ཞིག་ཡིན་པ་དང་། འདི་ལོ་རྒྱ་གར་རྒྱལ་ཡོངས་ནང་འགྲོ་འོང་བཀག་སྡོམ་དེ་དང་འབྲེལ་ཁོང་རང་ཉིད་ཀྱི་མྱོང་ཚོར་འགྲེལ་བརྗོད་གནང་བའི་ནང་། ལོག་ཌའུན་ལ་ནི་ད་འགྲོ་ཡ་མ་རག་ག་ས་འགྲོ་ཡ་མ་རག་ཨ་ནི་གལ་སྲིད་འགྲོ་ན་ཨ་ནི་ནད་འབུ་དེ་གིས་ར་ཨ་ནི་སོ་སོ་ཤི་བའི་ཉེན་ཁ་ར། ཕ་མ་དཔེ་ངན་པ་དྲན་གྱི་འདུག Good morning and Tashi Delek. ཏོག་དབྱིབས་ནད་དུག་ཁྱབ་གདལ་ཇེ་ཆེར་འགྲོ་བཞིན་པའི་ཉེན་ཚབས་འོག་བོད་མིའི་སློབ་གྲྭ་ཁག་སྒོ་བརྒྱབ་པ་ནས་བཟུང་དབུས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ངོས་ནས་དྲ་ཐོག་ནས་སློབ་ཁྲིད་གནང་འགོ་ཚུགས་པ་དང་། རྒན་བསྟན་འཛིན་དར་རྒྱས་ལགས་ནི་བོད་ཀྱི་དྲ་བརྙན་བརྒྱུད་འཛིན་རིམ་6པ་ནས་8པའི་སློབ་མ་ཚོར་དབྱིན་ཡིག་སློབ་ཁྲིད་གནང་གི་ཡོད་པ་རེད་འདུག་ངེད་ཀྱི་དུས་ཚོད་མང་ཆེ་དེ་སྤུ་གུ་མཉམ་དུ་ཡོད་རེད་བ། ད་ད་ལྟ་ང་ཚོ་དྲ་ཐོག་ནས་ཡོད་དུས་སྤུ་གུ་མཉམ་དུ་འབྲེལ་བ་ཆ་རྐྱང་མེད་དུས་ངེད་ཀྱི་བསླབ་ཡས་དེ་མང་པོ་ཞིག་བསླབ་དགོས་འདུག་བ། སྤུ་གུ་ལ་ག་འདྲའི་རག་གི་ཡོད་མེད་ད་དེ་ཁྱད་པར་འདུག་འདུག་རེད་བ། སློབ་གྲྭ་ཚུགས་ན་ཡག་ས་རེད་ང་ཚོ། རྡ་ས་ཉིན་མོའི་སློབ་གྲྭའི་སློབ་མ་བསྟན་འཛིན་དགའ་སྐྱིད་ལགས་ཀྱིས་མགྱོགས་མྱུར་སློབ་གྲྭ་ཚུགས་ཐུབ་པའི་རེ་བ་ཡང་གནང་གི་འདུག་སློབ་གྲྭ་ཚུགས་དུས་སྐབས་སུ་ཨ་ནི་ང་ཚོ་མང་པོ་ཅིག་རང་དགོས་ར། ཨ་ནི་རང་བཞིན་མེད་སློབ་སྦྱོང་མང་པོ་ཤེས་ཀྱི་ར། ཨ་ནི་ནང་ལ་བསྡད་ན་ཨ་ནི་ང་ཚོ་ཅིག་ཉོབ་ཏོ་རོ་དང་ནང་ལས་མང་པོ་བྲིས། ཨ་ནི་ཕྱི་ལོགས་ལ་ཁྱེད་འགྲོ་ཡ་མེད་རྒྱུ་རོ་ཞིག་འདུག་ཚེ་དབང་དཔལ་མོ་ལགས་ནི་ཕྲུ་གུའི་ཤེས་ཡོན་གྱི་དོན་དུ་ལྡི་ལི་གསར་པ་ནས་རྡ་སར་གནས་སྤོས་གནང་བ་ཞིག་དང་། ད་ལྟ་ཉི་མའི་སློབ་གྲྭ་ལ་ཆ་བཞག་ན་ང་ཚོ་སྤུ་གུ་སློབ་གྲྭ་རྒན་ལགས་འདི་ཚོས་སློབ་ཁྲིད་དཔེ་ཡག་པོ་གནང་གི་ཡོད་རེད། སློབ་གྲྭ་ཡོད་དུས། ཨ་ནི་ད་ད་ལྟ་ལོག་ཌའུན་འདི་དཔེ་དཀའ་ངལ་འཕྲད་འདུག་ང་ཚོ་ཕ་མ་ཚང་མ་འགྲོ་བཞིན་ཡིན་ས་རེད། ད་ཕལ་ཆེར་ན་ར། ཨ་ནི་སློབ་གྲྭ་ཁྲིད་ན་ཡག་ག་ཡོང་ས་རེད། གང་ཡིན་ཟེར་ན་ནང་ལ་བསྡད་བསྡད་ན་ཨ་ནི་སྤུ་གུ་ཁོ་རང་ཚོའི་བུ་སུ་དོ་ང་ཚོ་ཡི་བུ་སུ་དོ། རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་གི་ནང་གནས་ཚུལ་སྤེལ་བར་གཞིགས་ན། རྒྱ་གར་དབུས་གཞུང་ནས་འགྲོ་འོང་བཀག་སྡོམ་ལ་གུ་ཡངས་གཏང་རྒྱུའི་གསལ་བསྒྲགས་མཐའ་མ་དེ་རིང་མིན་ཟླ་བ་འདིའི་ཟླ་མཇུག་སུ་གནང་འཆར་ཡོད་པ་དང་། གསལ་བསྒྲགས་དེ་ཡི་ནང་སློབ་གྲྭ་དང་ཤེས་ཡོན་གྱི་ལྟེ་གནས་ཁག་རིམ་བཞིན་སྒོ་ཕྱེ་འཆར་ཡོད་ན་ཡང་། མཐའ་མའི་ཐག་གཅོད་འདི་མངའ་སྡེ་སོ་སོའི་ཏོག་དབྱིབས་ནད་དུག་གི་ཉེན་ཚབས་ཆེ་ཆུང་ལ་གཞིགས་ནས་སྒོ་ཕྱེ་དགོས་ཀྱི་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས།